དགའ་བོ་བྱུང་སོང་ལ། ཐུགས་རྗེ་གནང་། ཡ་ཡ་ཡ། ཨ་ནི་ང་རང་ཡང་ཨ་ཅག་ཕར་ཚུར་འཆམ་པོ་ཡོད་ལ་ཡ། ང་རང་ཡང་སློབ་གྲྭ་འདི་འདྲ་གཅིག་སློབ་གྲྭ་ནི་གཅིག་པ་རེད་ལ་ཡ། ང་རང་ཡང་དཔེ་མི་སྲིད་དགའ་བོ་བྱུང་སོང་། ང་ཤོག་ཨ་ཅག་ཤོག་ཤོག་ལ་ལས་ད་ང་རང་ཡང་དཔེ་མི་སྲིད་དགའ་བོ་བྱུང་ལ་ཨ་ཅག་ཁ་མེད་ཁ་མེད། ལྕགས་པོ་བྱེད་ལོ། ལྕགས་པོ་བྱེད། ཡ་ཡ། ཐུགས་རྗེ་གནང་། ཕྲུ་གུ་ཡག་པོ་ལྟ་མིན་ལོ། ཨ་ཅག་འདི་ང་ཡང་ག་ལ་བས་ད་བུ་བས་ད་གི་ཁ་ཡིན་འོ་རེད། སྨན་ཁང་སྟོན་འོར་ཁྱེད་རང་ད་ལྟ་ང་ཚོ་ཨམ་ཆི་ཡག་པོ་ད། ད་གི་ང་ཚོ་གི་ད་ང་ཚོ་གཤག་བཅོས་ཤིག་ད་དེ་ན་མི་འགྲོ་ཡ་འོ་ཡིན་མ་ཤེས་འོ་འདྲ་སུ་བུ་རོ་ད། ཆུ་ལག་པ་འཆང་དང་། ཆུ་ལག་མང་པོ་འཆང་ཡིན་མ་ཤེས། ཆུ་ལག་མང་པོ་འཆང་ཡིན་མ་ཤེས། ཝེཊ་གེན་ཡོད་མ་ད་གཤག་བཅོས་བཏང་རྒྱུ་ར། ཉི་མ་ནས་ཤེས་ང་ཉི་མ་ཉི་མ་ནས་ང་ཤེས་ཉི་མ་ཉི་མ་ནས་ཤེས་མི་མི་འདུག་ང་གི་ཡོད་ཚ་ཤེས་ང་ཡོད་ཐོག་ཤེས། སྤུ་གུ་ནི་ང་རླུང་ཡོད་ཐོག་ཤེས། ཁ་ཡ་མ་ད་སྨན་ཁང་ཏིས་ལྟོས། ས་ད་ད་རིང་ད་སྨན་ཁང་ཡོད། རླུང་ཚ་བོ་ཆགས་ན་རོ་ཁྱེད་རང་སྨན་རྩིས་ཁང་འགྲོ་རླུང་སྨན་ཡོད་རེད། རླུང་སྨན་ཡོད་རེད་ལོ། རླུང་སྨན་རོ་ཟ། དེ་བཞིན་ལྕགས་པོ་ཞིག་བཟོ་བོ་མིན་ལྕགས་པོ་ཞིག་ཆུ་ལ་ལང་མང་མང་མ་ཆགས་པ་མི་ཤིན་མེད། ཉི་མ་ནི་དེ་ཁང་དུ་ནི་བྱོས་ཏེ་དེ་ཤི་རོ་ཡང་འོང་ཁང་དུ་ཉི་མ་ནི་གཙོ་བོ་རེད། མི་ཤིན་ད་འདི་འདྲའི་དགོས་ཡ་མེད་ཁྱེད་རང་། ནང་ལ་བསྡད་བསྡད་བ་རོ་ཁྱེད་རང་། ནང་ལ་བསྡད་བསྡད་བ་ཡིན་ནི་རོ། ཨ་ནི་དུས་ཚོད་སྟོང་པ་ལ་རོ། དེབ་ཅིག་ལ་བཀྲུས་དགོས་མེད་རེད། ལག་པ་གིས་ཏིས་ཏིས་ཏིས་བཀྲུས། ཨ་ནི་གཟུགས་པོ་སོ་སོ་ཨེག་སར་སའིཛ་རག་འགྲོ་གི་རེད། ཧ་གོ་སོང་། འདི་ཡང་གཤག་བཅོས་བཏང་རྒྱུ་ར། ཨ་ཧ། གཤག་བཅོས་བཏང་། ཚ་གི་འདུག་ས་ཡོད་ཁོ་ན། ཨ་ལེ་ལེ་ལེ། གསོས་མི་རོ་གཟུགས་པོ་ལ་རེ་སི་ཡོད་མ་ར་ཡིན་ཅེ། ཨ་ཧ། ནི་ངས་བརྙན་ཐུང་ཟིན་ངས་སོང་ལ་ནི་མོ་དེ་དུག་ལོག་དེ་ཚོ་མང་པོ་བཀྲུ་དགོས་འདུག་ར། ཨ་དེ་ཚོ་ལ་ཡ་ཅིག་མི་ཤིན་འགྲོ་ཅིག་ཁ་ལོག་ད་མོ་ལ་ཅིག་རོགས་པ་བྱེད་རོགས་བྱེད་ལ་ཡིན། མོ་དུག་ལོག་མང་པོ་དཔེ་བཀྲུས་འདུག་ར། འདི་གང་ལ་མོ་རང་ཡིན་ཅེ་གཟུགས་པོ་དེ་ཐང་པོ་ཡོད་མ་རེད། སྔོན་མ་ནས་སྤུ་གུ་ཅིག་སྐྱེས་བྱས་ཨ་ནི་གཤག་བཅོས་བཏང་རྒྱུ་རེད། གཤག་བཅོས་བཏང་རྒྱུ་ད་འདོད་ཚ་གི་འདུག་ལ། འདི་ག་མོ་རང་དཔེ་གཟུགས་པོ་སྐྱོ་བོ་འདུག་ར། ཨ་འདི་ལ་ཡ། ད་ད་རིང་གི་བརྙན་ཐུང་འདི་རུ་བ་ད་ད་ལྟ་ང་དེ་པད་མ་མཚོ་མོ་རྩ་ལ་འདུག་སླེབས་དུས་གྲོང་སྡེ་ཨེཕ་ལ་རུ་བ། ཨ་ནི་ད་པད་མ་མཚོ་མོ་མོ་རང་འདྲ་བོ་ཅིག་ན་རུ་བ་ད་ཧའུ་སི་ཝའིཕ་འདྲ་བོ་ད་མོ་རང་ཧ་སི་བེན་ད་ལྟ་གཞིས་ཆགས་ལས་ཁུངས་ལ་འདུག་གད་སྙིགས་ཀྱི་མོ་ཊ་བཏང་བཞིན་འདུག་གྲོང་སྡེ་22ལ་འདུག་སྐོར་ར་རྒྱབ་བྱས་ལས་ཀ་འདུག་བྱེད་དུས་གོ་རུ་བ། ཨ་ནི་འདི་གི་ཆ་ལ་ཨ་ནི་ད་མོ་རང་ཟླ་བ་ལ་ད་ཧ་སི་བེན་གྱི་གླ་ཅིག་ཡོད་རུ་བ། འདི་ཟླ་བ་ཟླ་བ་ལ་སླེབས་དུས་གམ་འདི་པ་རུ་འདི་བ་ལ་ཨ་ནི་དངུལ་དེ་ཤོར་ཆ་འདུག་འདུག་ལ་ཟེར་བ། པེ་ཤ་འདི་ཚོ་དེ་ཤོར་ཆ་འདུག་འདུག་ཨ་ནི་མོ་རང་སྤུ་གུ་གཅིག་ཡོད་རེད། ད་ལྟ་སྤུ་གུ་ཆུང་ཆུང་རེད་བ། ཀེ་ཇི་འགྲོ་གི་རེད་བ། ཀེ་ཇི་ལ་འགྲོ་བསྡད་ཡོད་རེད། ཨ་ནི་འདི་ཟླ་བ་འདི་ནང་ལོགས་ལ་ཡང་དངུལ་འདི་ཚོ་ད་ཉོ་ཆ་རྒྱག་ཡ་ད་ནང་གི་ཟས་ཚོང་འདི་ཚོ་ཏིས་ཤོར་ཆ་འདུག་འདུག་ཟེར་བ། ཨ་ནི་ཁ་སང་རང་མོ་རང་ང་རྩ་ལ་སླེབས་བྱས་ཆུ་ཆུ་ཏིས་ང་ལ་དངུལ་འདྲ་བོ་འདི་འདྲ་ཏིས་ཐབས་ཤེས་བཏང་དང་རོགས་པ་བྱས་འདོད་ལ་མོ་རང་ང་ཁྱོད་རྩ་ལ་སླེབས་ཡིན་པ། ང་རྩ་ལ་སླེབས་ཡིན་པ། མོ་རང་སླེབས་སོང་ང་ད་ངེད་ཀྱི་ད་འདི་ལ་ལྟ་འོ་ལ་ཡིན་རོ། ད་འདི་འདྲ་ཡོད་ན་ངེད་ཀྱི་ཨ་ནི་ཁྱོད་རང་ལ་ངེད་ཀྱི་འདུག་ཐབས་ཤེས་བྱེད་འོ་ལ་ཡིན་རོ། འདི་མ་གཞི་ཨ་ནི་ད་ཁྱོད་ཚོ་ལ་ད་ལྟ་འདི་ཉམ་ཐག་གི་འདི་ཡོད་རེད་ཁྱོད་ཚོ་ལ། ཉམ་ཐག་ལ་མེད་ང་། ཉམ་ཐག་ཅེས་མེད། ཡོད་མ་རེད། འདི་ཟླ་བ་འདི་ང་ཚོ་ལས་ཁུངས་བརྒྱུད་ནས་ཉམ་ཐག་འགྲོ་དངུལ་རག་མི་འདུག་ཟླ་བ་6་ཟླ་བ་7་བར་དུ། སྔོན་མ་ལོ་ལོ་གཅིག་རག་སོང་། འདི་ནས་འདི་རག་མ་སོང་། རག་མ་སོང་། སྔོན་མ་ཐ་མ་དེ་ལོ་གཅིག་ལ་སྒོར་5000་5000་སྤྲད། འདི་ནས་ར་ཤན་ལོ་གཅིག་སྤྲད་དགོས་ར། ཨ་ནི་འདི་ནས་ཁ་ཤས་ལས་རིམ་སྤྲད་ངེས་ལོ་སྤྲད་རག་མ་སོང་ད་ལོ། རག་མ་སོང་ཅི། སྤྲད་རག་མ་སོང་། ཟླ་བ་6་ཟླ་བ་5་ཟླ་བ་6་དེ་འདྲ་པར་རུ་ལ་ཁྱོད་ཚོ་ལ་སྒོར་མོ་6000་70000་5000་དེ་འདྲ་སླེབས་མི་འདུག་སྔོན་མ་སྔོན་མ་ལོ་ལོ་ད་ལོ་སླེབས་མི་འདུག་ད་ལོ་ལོ་སླེབས་མ་སོང་། ད་ལོ་སླེབས་མ་སོང་ལབ་ན་སྔོན་མ་ལབ་ན་ད་ལྟ་2023་རོ། 23་ལ་སླེབས་སོང་། ད་ལོ་སླེབས་མ་སོང་། 22་ལ་སླེབས་སོང་། ད་ལོ་སླེབས་མ་སོང་། འདི་གང་ལ་2021་2020་དེ་བ་ལ་སླེབས་མ་སོང་ཅེ། ཡོད་མ་རེད། ཨ་ལེ་ཨ་ནི་མོ་རང་འདི་ཁང་པ་འདི་ནི་དེ་ད་ང་ཚོ་ནིའུ་ཡོག་ནིའུ་ཇར་སི་བྱས། ཨ་ནི་ང་རང་ཚོ་གཞིས་ཆགས་ཀྱི་སྐུ་ངོ་ལགས་བྱས། ཨ་ནི་འདི་ཕྱག་ལས་གནང་མཁན་ཨ་ནི་ཁང་པ་གི་རྒྱུན་ལས་མི་འདི་ཚོ་ཨ་ནི་འདུག་ནིའུ་ཡོག་ནིའུ་ཇར་སི་གི་འདུག་ཁང་པ་འདི་ཚོ་ཆ་ཚང་ཞིག་མོ་རང་རྒྱག་ཚར་རོ། ཁང་པ་རྒྱག་ཚར་རོ། ཨ་ནི་སྐུ་ངོ་ལགས་ཀྱིས་ཅིག་གསུངས་སོང་ཁྱེད་ལ། ཁོང་ལ་བྱེད་ཀྱི་རེད་བ་དེ་པུ་ར། ནིའུ་ཡོག་ནིའུ་ཇར་སི་གི་འདི་བྱས་རེད་བ། ཨ་ནི་ཁྱོད་ལ་ད་ད་ལྟ་ད་ང་ད་ལྟ་ཁྱོད་ར་ཐུག་ག་སླེབས་རྒྱུ་མཚན་རེད་བ། ད་ཁྱོད་ར་སྤྱིར་བཏང་ནི་སྔོན་མ་ནི་འདི་ཡུ་ཊུབ་བརྙན་ཐུང་ཡུ་ཊུབ་གི་བརྙན་ཐུང་འདི་ནང་ཐོན་དེ་རེད་བ། སྔོན་མ་སྔོན་མ་ལོ་ཨོ་ལ་ཚར་གཅིག་སླེབས་སོང་། ཨོ་ལ་ད་པད་མ་ཡིན། ར་ཤན་རྐྱང་ག་འདུག་སླེབས་སོང་། འོ་འདུག་བྱས་རེད་བ། ད་ད་ལྟ་ཁ་སང་ཁྱོད་ང་ལ་ལབ་དུས་ག་རེད་བ། ད་ད་ལྟ་ངས་ཁྱོད་རང་ལ་རོ་སྒོར་མོ་1000་ཞིག་སྤྲད་འོ་རེད་བ། ཨ་ནི་གཞུག་ལ་ཡང་ཁྱོད་རང་གི་བརྙན་ཐུང་འདི་ལྟ་ནས་རེད་བ། ཨ་ནི་ཡང་མི་གི་སླེབས་སོང་ན་ངས་ཁྱོད་རང་རྐྱང་ག་ཡོང་ལོ། འདི་སོ། འོ་འདི་བྱས། ང་རང་པའི་ད་ང་རང་པའི་སྐུ་ངོ་ལ་ཞུས་ཡིན་ལ་ཀེ་ལས་ཀ་སྤྲད་འོ་དེ་ལ་ག་དུས་སྐད་ད་ད་ངོ་ནས་གོ་དུས། ད་ང་ཡིན་ནི་སྐུ་ངོ་ལ་ཕན་མང་པོ་ཕངས་སེམས་པ་ཕངས་ངེས་འདུག་བྱེད་ད་ཡོད། སྐུ་ངོ་ལ་ཕན་ཡ་དེ་འགྲོ་ཡ། ད་ད་ལྟ་ཁོ་རང་ལ་ལས་ཀ་རག་འདུག་ཨ། ལས་ཀ་རག་འདུག་ཨ། ལས་ཀ་དེ་ཡག་པོ་བྱེད་ལབ་ནི་ལབ་དགོས་ཧ་གོ་ས། ལས་ཀ་དེ་ཡག་པོ་བྱེད་ཡུན་རིང་པོ་ཕུགས་བརྟན་པོ་བྱེད་ལབ་ནི་ཁོ་རང་ལ་ལབ་དགོས་ཧ་གོ་ས། ཁྱོད་རང་ཡིན་འདི་རོ་ཁྱོ་ག་སྐྱེ་དམན་རོ་ཁྱོད་རང་ལ་ཡ་ལས་འགན་ཆགས་འདི་གོ། ད་དེ་ནང་སྐྱེ་བོ་འདུག་ནི་མ་ནི་ད་ཁོ་ལ་ཟླ་བ་ཟླ་བ་ལ་གླ་ཅིག་འདུག་སླེབས་འདི་གོ་རོ། ཨ་ནི་ཟས་སོང་ཕེ་ཕྲུག་ད་ལྟ་སྤུ་གུ་ཆུང་ཆུང་རོ་སྐད་ཆ་འགྲོ་གོ་རོ། ད་མ་འོངས་པ་སྤུ་གུ་ཆེ་རུ་ཆེ་རུ་འགྲོ་སྲིད་ཡོད་རོ། འགྲོ་མ་སྲིད་ཡོད་མ་རོ། རེད་མ་རེད། ཨ་ནི་འགྲོ་སོང་ཆེ་རུ་ཆེ་རུ་འགྲོ་གོ་རོ། དེ་རེད་ད་ཨ་ནི། པེ་ཤ་དེ་ཚོ་འགྲོ་སོང་བཏང་ཡ་དེ་ཚོ་ཡག་པོ་བྱས་ནས་གཟབ་གཟབ་སོ་སོ་བསམ་བློ་བཏང་བཏང་བ་འདྲ་མ་འདྲ་གཏོར་ཨེ་འདྲ་བྱས་ཡོད་མ་ཧ་གོ་ས། ཁོ་རང་ཟླ་བ་གླ་ཅིག་སླེབས་གོ་རོ། འོ་དེ་ཁྱོད་ཚོ་ཡིན་ཟེར་རུང་དུ་སུ་ཕུད་དེ་གོ་རོ། ཨ་ནི་ད་ངེད་ད་ལྟ་ཐའེ་ཝན་ལ་ཡོད་ཀྱི་རོ། ཡ་མ་མགོན་པོ་ལགས་ཀྱི་རོ། ཨ་ནི་ད་དེ་སྐྱོ་བོ་འདྲ་བོ་དེ་ཚོ་ཡོད་ན་དེ་ཚོ་ལ་ཨ་ནི་དངུལ་སྒོར་མོ་ཁྲི་གཅིག་གཅིག་སྤྲད་རོགས་བྱེད་ལབ་སོང་ལོ། འོ་འདི་ཡ་མ་མགོན་པོ་ཐའེ་ཝན་ནས་རེད་ལོ། དེ་ད་ངས་དེ་པེ་ཤ་སྤྲད་འོ་ཁྱོད་རང་ལ། 1000། 2000། 3000། 4000། 5000། 6000། 7000། 8000། 9000། ཁྲི་གཅིག་ད་གྲངས་ཀ་བརྒྱབ་ད། ཡིད་ཆེས་ཡོད་ཨེ། ད་ཡོད་མ་རེད་ད། ད་ལྟ་པེ་ཤ་ངས་སྤྲད་སོང་ཨ། སྤྲད་རྒྱུ་དེ་འདྲ་མ་འདྲ་ཉོས། འདྲ་མ་འདྲ་བེད་སྤྱོད་འདྲ་མ་འདྲ་ལ་མ་བཏང་ཧ་གོ་སོང་ཨ། སོ་སོ་གི་ནང་ལ་ག་རེ་དགོས་འདུག་ར་ཤན་མེན་ར་ཤན་རོ། ཟ་ཡ་དེ་ཡོད་ན་ནང་ལ་ཨ་རམ་ཕྱིན་བསྡད་ཡོད་རོ། ཟ་ཡ་མེད་ན་དེ་དཀའ་ལས་ཁག་པོ་ཆགས་དགོས་རོ། འོ་དེ་ཨ་ནི་གང་བྱུང་མང་བྱུང་ཉོས་ཡོད་འདྲ་མ་བྱེད་ལོ། ཁྱེད་རང་ལ་ཁྱེད་རང་ད་ལྟ་ངས་བརྙན་ཐུང་བཟོས་དགོས་རོ་དེ། ཨ་ནི་ཁྱེད་རང་ལ་རོགས་པ་བྱེད་མཁན་ཡོད་ན་དེ་ནང་ལ་ཡང་ཁྱེད་རང་ལ་དངུལ་དེ་འདྲ་བསྐུར་སོང་ན་ངས་ཁྱེད་རང་ལ་འདུག་སེ་སྐྱང་ག་ཡོང་གོ། ཧ་གོ་སོང་ཨ། ང་རང་གི་ཅི་རེད་ཀྱི་པེ་ཤ་སྤྲད་ངེས་རེད། ང་རང་དཔེ་མི་སྲིད་དགའ་པོ་བྱུང་ཚང་མ་ལ། ད་ནང་ཚང་མ་སྐྱོ་བོ་མ་ཤི་ང་རང་ཚང་མ་ལ་ང་རང་རོགས་པ་བྱས། ང་རང་བེད་ཏི་ང་རང་བེད་ཏི་ང་རང་ཁྱོ་ག་དཀའ་ངལ་ཡོད། ང་རང་བེད་ཁྱོ་ག་མ་ཤི་ལྟ་གི་མེད། ང་རང་ལྟ་ས་ང་རང་ཁྱོ་ག་ང་རང་ཚ་བྱེད་ན་ང་རང་ཁྱོ་ག་བེད་ཡག་པོ་འདྲ་ཁོང་ལ་བེད་བཀའ་དྲིན་ནས་ང་ཁང་པ་སོང་ད་ང་རང་བེད་དཔེ་མི་སྲིད་དགའ་པོ་བྱུང་སོང་ཚང་མ་ལ། རེད་རེད། ད་ལྟ་ང་ཚོ་སྐུ་ངོ་ལགས་ཀྱི་བཀའ་དྲིན་རེད། འོ་ནས་ད་ཁྱེད་རང་ད་ལྟ་ནིའུ་ཡོག་ནིའུ་ཇར་སི་གི་དངུལ་བཏང་བྱས་ཨ་ནི་སྐུ་ངོ་བརྒྱུད་ནས་འདུག་སེ་མར་ཡོང་བྱས་ཨ་ནི་ཁང་པ་དེ་ཆ་ཚང་ཅིག་བཟོས་རོགས་ཁྱེད་རང་ལ་རོ། ད་ཁང་པ་ཆ་ཚང་བསྡད་ས་ཡག་པོ་འདུག་ཨ། ད་པེ་ཤ་ཏིས་ཏིས་ར་དེ་ཁྱེད་རང་གི་ཧས་བེན་ལས་ཀ་བྱེད་ཀྱི་ཡོད་རེད་རོ། གད་སྙིགས་ལས་ཀ་བྱེད་ཀྱི་ཡོད་རོ། གྲོང་2022ལ་གད་སྙིགས་ལས་ཀ་འགྲོ་ལས་ཀ་བྱེད་ཀྱི་ཡོད་རོ། འདི་གི་པེ་ཤ་ཞིག་སླེབས་ཀྱི་ཡོད་རོ། དེ་འདྲ་མ་འདྲ་མ་གཏོར་ཧ་གོ་སོང་། ད་ལྟ་སྤུ་གུ་ཆུང་ཆུང་རོ། སྤུ་གུ་ཆེར་ཆེར་འགྲོ་ན་ད་འདོད་པའི་ཁྱེད་རང་གི་ཨ་ནི་ཡང་འགྲོ་སོང་འདི་ལས་མང་རུ་མང་རུ་འགྲོ་གི་རེད་ཧ་གོ་སོང་། ད་ལྟ་པེ་ཤ་སྒོར་མོ་ཁྲི་གཅིག་དེ་རོ། ཐའེ་ཝན་ནས་ཅོ་ཡ་མ་མགོན་པོ་ལགས། དེ་གི་རེད། སྐྱོ་བོ་དེ་འདྲ་ཡིན་ན་ཨ་ནི་འདུག་སྤྲད་རོགས་བྱེད་ལ་ཧ་གོ་སོང་། འོ་འདི་རེད། ཨ་ནི་ད་ད་ལྟ་ཁྱོད་ལ་སྤུ་གུ་གཅིག་མ་ཤི་མེད་རོ། ད་ད་ལྟ་ཡང་ཡོད་སྤུ་གུ་སྐྱེས་སྲིད་ཡོད་རོ། དཀོན་མཆོག་སྙིང་རྗེ་སྤུ་གུ་དེ་ལ་སྤུན་ཀྱག་གཅིག་དགོས་རོ། ཡོད་རེད། གཉེན་གཅིག་ཡོད་རེད། ཨ་ལེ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 ། དེ་ད་མ་རྩ་སྤྱི་བཏང་ད་དེང་སང་དུས་ཚོད་ལ་ཟས་སོང་ཆེན་པོ་ཆགས་བསྡད་ཡོད་རོ། དེ་གི་ད་ད་ལྟ་སྤུ་གུ་གཅིག་ཡོད། སྤུ་གུ་གཅིག་སྤུ་གུ་དེ་ལ་ཡག་པོ་ལྟ་ལོ། ཧ་གོ་སོང་། སྤུ་གུ་གཅིག་སོ་སོ་གི་ད་སོ་སོ་གི་འདི་རོ། ཡོད་ན་མེད་ན་རོ་སྤུ་གུ་གཅིག་དེ་ལ་ཧ་གོ་སོང་། འོ་འདི་བྱེད། ཨ་ལེ། ཡ་ཡ་ང་ནི་ཡང་སྤུ་གུ་གཉིས་པ་དོན་དེ་ཡོད་རེད་བསམ་སོང་། འདི་སྒུག་བསྡད་ཡོད་བ། ཡོད་མ་རེད། ད་ཏག་ཏག་རེད། ཁྱེད་རང་མེད་ན་ཏག་ཏག་རེད་ལོ། ང་རང་དེ་རང་གི་ཁྱིམ་ལ་མ་ཁྱིམ་ལ་ཡིན་ད་ཡོད་དེ། ཡ་ཡ་ནང་དེ་འགྲོ་སོང་བཏང་ཡ་དེ་ཚོ་ཁ་ལག་དེ་ཚོ་ཡག་ས་ལོ། ཕར་འཁྱམ་ཚུར་འཁྱམ་ཨ་ནི་པེ་ཤ་འགྲོ་སོང་དེ་འདྲ་མ་འདྲ་བཏང་དེ་ནས་མ་བྱེད་ཧ་གོ་སོང་། ཡ་ཡ། ལོ། ཡང་རོགས་པ་བྱེད་མཁན་དེ་ཡོད་ན་ངེད་ཀྱི་རང་ལ་ཡང་སྤྲད་ག་ཡོང་། ལོ། ཨོ་ཡ། ཆུ་མེད་ཇ་མེད་ག་ཀུ་ཅི་མེད། ལོ། ཐུགས་རྗེ་ཆེ། ལོ། རེད་རེད། ཡང་ང་རང་བའི་གཅིག་ནས་རེ་ཁྲོད་ན་ཡོད། ང་རང་གཅིག་བཙོང་ཁྲོད་ན་མི་ཡི་གཏམ་དུ་ཚ་བོ་ཡོད་ད། ཁ་ཅིག་ཁ་ཅིག་གཏམ་དུ་ཚ་བོ་ཡོད། ཁ་ཅིག་ཟ་ངན་ཁྲོད་ན་ཟ་ངན་ཁྲོད་ན་ཉོ་ག་ཕྱིན་ལ་མ་ནི་ང་རང་བག་ལ་ཚེ་འགྲོ་ཡ། ཁ་ཅིག་རུ་ཚེའུ་ན་ཨ་ནི་ལ་བསམ་བློ་བཏང་དུས། མི་ལ་མི་ལ་རེ་བ་བྱ་དུས་ང་རང་སེམས་པ་སྐྱོ་ངལ་རུ་བྱེད་དུས། ཚང་མ་ལ་དཀའ་ངལ་ཡོད་རེད། ང་ཡང་ཕྱི་གི་བ་ལ་ནང་གི་ཕྱི་གི་དང་མི་ལས་ཀ་བྱེད་ཁ་ཅིག་དཀའ་ངལ་ཡོད་བསམ་བློ་བཏང་། ང་ཚོ་མི་གཙོ་བོ་ལ་དོགས་པ་དང་འདི་འདྲ་བྱེད་དགོས་ལ་ཡ། འོ་འདི་ལ་ང་ད་ངོ་མ་ཤེས་མི་ར་ཡི་ཐུང་ནས། ད་ག་ཡ་མེད། ངུ་མ་རེད། ག་ཡ་ཀུ་ཅང་མ་རེད། རོགས་པ་བྱེད་མཁན་ཡོད་ན་ངས་ཁྱེད་རང་ལ་ག་འདི་པའི་དངུལ་སྤྲད་མཁན་ཡོད་ན་ངས་ཁྱེད་རང་དངུལ་སྤྲད། ང་ཚོ་དེ་ལྟར་རོགས་པ་བྱེད་མཁན་དེ་དངུལ་ག་འདི་དཀའ་ལས་ག་འདི་རྒྱག་དགོས་འདུག་རེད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 ། ཏག་ཏག་བདེན་པ་རེད། ཁྱེད་ཚོ་སྔོན་མ་དེ་ཉམ་ཐག་ཁོངས་གཏོགས་ལ་ཡོད་རེད་བ། སྔོན་མ་ཡོད་མི་འདུག་ཉམ་ཐག་ཁོངས་གཏོགས་ལ་ཡོད་མ་རེད། སྔོན་མ་འོ་དེ་ཉམ་ཐག་ག་དེ་ག་དེ་ཚོ་པོ་ག་ལ་མི་འདུག་ཁོངས་གཏོགས། ཡ་ཀོ། ཨ་ལ་དྲན་པས་ཡག་པོ་གསོས་མ་ཞིག་གི། འདྲ་མི་འདྲ་ལ་ཡ་མེད་ད། ར་གི་ཡོད་རེད་ད། མི་འདུག་ཚོ་ཡོད་མ་ཟེར་པ་ཡི་སྐད་ཆ་ཆེ་ཨ་མི་འདུག་ཉམ་ཐག་ཁོངས་གཏོགས་ལ་ཡོད་མ་རེད། ད་ཞུ་ང་ཚོ་ང་རང་ཚོ་གཞིས་ཆགས་ལས་ཁུངས་ཀྱི་བརྒྱུད་ནས་ཟླ་བ་དྲུག་བདུན་དེ་འདྲའི་བར་དུ་ལ་སྒོར་མོ་6000 7000་དེ་འདྲ་སླེབས་ཀྱི་འདུག་སྔོན་མ་སྔོན་མ་སླེབས་སོང་། ད་ལོ་སླེབས་མ་སོང་འོ་དེ། འོ་དེ་ད་ངས་རང་ལ་སྐད་ཆ་ཡག་པོ་དྲིས་འདུག་སྔོན་མ་སླེབས་སོང་ད་ལྟ་སླེབས་མ་སོང་ལབ་ན་མ་སླེབས་ནས་ལོ་ག་ཚོད་འགྲོ་སོང་། ད་འོ་དེ་ད་ཤེས་མི་འདུག་འོ་འདི་ལ་ཡོད་འདི་ཁྱེད་རང་བསམ་བློ་ཡག་པོ་བཏང་དགོས་རེད་ལོ། ཤེས་མི་འདུག་འོ་ཡོད་ཀྱི་རེད། ཁྱེད་རང་ཕལ་ཆེར་ཉམ་ཐག་ཁོངས་གཏོགས་ལ་ཡོད་ཕལ་ཆེར་ཡོད་དོ། ང་རང་བསམ་ཚུལ་རེད། ད་ང་རང་གི་ཕལ་ཆེར་ཡོད་དོ་ཁ་བོ་རེད་དྲན་གྱི་འདུག་ལོ་གཅིག་ནང་ལ་རོ་ཡ་ནི་མ་སྤྲད་ཀྱི་འདུག་ང་རང་ཚོ་ལས་ཁུངས་ཐུ་རུ་མ་གཞིས་ཆགས་ལས་ཁུངས་ཐུ་རུ་མ་ཉམ་ཐག་ལ་ཨ་ནི་སྒོར་མོ་6000 7000་དེ་འདྲ་སྤྲད་ཀྱི་འདུག་ད་ལོ་ལོ་སར་གཉིས་ལ་མ་སོང་སོང་ང་དེ་ནས་ཅེས་ལག་མ་ད་ལོ་ས་ལག་མ་དེ་གཉིས་ལ་ལག་སོང་མང་པོ་འདུག་ཡ། རིན་ཆེན་འདུག་ནི་རིན་ཆེན་འདུག་དེ་ཨ་ཅག་ནི་དེ་སྤྲད་འདུག་ཨ། སྣུམ་འདུག་སྤྲད་འདུག་ཨ་ནི་སྒོར་མོ་ནག་པོ་ལ་སྒོར་མོ་5000་སྤྲད་འདུག་འོ་ན་དེ་ད་ལོ་འདི་ནི་ལག་མ་སོང་། ཨ་ལས། ཐ་གསུམ་ཞིག་ལག་སོང་འདུག་མོ་5000་འདུག་ད་རིན་ཆེན་འདུག་དེ་ཁོང་ཐ་གསུམ་འདུག་དེ་ནི་ལག་མ་སོང་། ཨ་ལས། ཡ་ཡ། ད་ཁྱེད་རང་གི་འདུག་བརྙན་ཐུང་ནང་ལ་འདུག་ཁྱེད་རང་དཀའ་ངལ་འདུག་བཤད་བཤད་རེད་བ། ཨ་ནི་རོགས་པ་བྱེད་མཁན་ཡོད་ན་ཨ་ནི་དངུལ་ག་ཚོད་ཁྱེད་རང་ལ་སྤྲད་ལབ་ནས་ང་ལ་དེ་འདྲའི་རག་སོང་ན་རེད་བ། ཨ་ནི་རང་ལ་སྤྲད་ག་ཡོང་ཧ་གོ་སོང་། ཨོ་ཐུགས་རྗེ་ལགས། འོ་དེ་ཨ་ནི་འགྲོ་སོང་ཡག་པོ་བཏང་ལོ། དེ་སྲིད་པེ་ཤ་དེ་སྲིད་མི་སྲིད་མ་བཏང་ཧ་གོ་སོང་། ཨོ་ཐུགས་རྗེ། ཨོ་ཡ། ཡ་ཡ། ཨོ་ཡ། ང་དེ་མི་སྲིད་ག་གོ་སོང་སོང་། ང་སྙིང་ཐག་པ་ང་རང་དེ་ང་རང་སྤྲད་པ་ང་རང་སྤྲད་ཨ་ཅག་ཅིག་ཟ་བ་ཅང་ང་དེ་མི་སྲིད་ག་གོ་སོང་སོང་ཅི་དེ་ནང་ད། ག་ཡ་མ་རེད། ག་ཡ་མ་རེད། ད་སྙིང་རྗེ་ཕ་ཆུ་མི་དེ་གི་དེ་དེ་བྱེད་རོ། མི་དེ་སྐྱོ་སྐྱོ་ལ་འདུག་ད་ལྟ་དཔེ་ཆ་བཞག་ན་ཡ་མ་མགོན་པོ་ལགས་ཀྱིས་ཨ་ནི་འདུག་སྤྲད་རོགས་བྱེད་ལགས་སོ། འོ་དེ་བཞིན་ང་འདུག་སླེབས་ཁྱེད་རང་ཚོ་ལ། ང་ཡང་དེ་ང་རང་ཆོ་ག་ད་ཡོད་མི་འདི་ང་གང་སོང་ཚེ་ང་ཚོ་ཁོ་རང་དེ་ལ་ཁོ་རང་པའི་ལོ་ཆུང་པོ་འདུག་ར་ཡ་ཡ་ཡིན་གྱི། ཡང་ཁོ་ན་ཚ་དང་ན་ཁོ་ལྟ་ས་ང་མ་ཤེས་མེད་ལ་ཡ། ཨ་ནི་ཁོ་ན་ག་ན་ང་སྐྱིད་པོ་ལ་ག་ར་མེད་ན་ང་ཚོ་པའི་ཁོ་སེམས་ཁྲལ་དགོས་ག་རེ་བྱེད་དགོས་ན་ག་རེ་བྱེད་དགོས་ན་ཁོ་སེམས་ཁྲལ་བྱེད། ཁོ་ན་ཚ་ན་ང་ན་ང་ལ་ལྟ་གི་མེད་ལ་ཡ། ཁོ་དེ་ཁོ་སེམས་ཁྲལ་དགོས་བྱེད་པ་ལྟ་གི་ན་ང་ར་བའི་ལས་ཀ་བྱེད་དགོས་ན་ནི་ལས་ཀ་ག་རེ་ལ་ལ་སོང་ན་ང་ལ་ལ་ལ་ག་དེ་གང་ས་སུ་ལ་བྱེད་དགོས་གཏོང་གི། ལ་ཕྱིན་གྱི་འདུག་ཅེས་ལ་ལ་ལ་ཡིན་ཏེ། ང་རང་གི་ཅ་ལག་དེ་ཡ་ཡ་འོན་ཏེ་གཏོང་དགོས་བསམ་གྱི་ང་མི་ཁ་ཆེ་གཏམ་དེ་ཚོང་བ་ཞིག་འདྲ་ཡ་འོན་ཏེ་ང་ཡོད་ཚར་གྱི་འདུག་ཡ་འོན་ཏེ། ད་ཁྱེད་རང་རེད་བ་ལས་ཀ་བྱེད་འོ་མ་རེད། ཁྱེད་རང་ད་ལྟ་སྤུ་གུ་ཆུང་ཆུང་འདུག་བ། ད་སྐད་ཅིག་འགྲོ་ར་ཤུགས་སྐད་ཅིག་གསར་པ་རེད་བ། ལས་ཀ་བྱེད་འོ་མ་ནང་དེ་ཡག་པོ་ཅིག་འཇུས། མི་ཁ་ཆེ་འདྲ་ཡ་མི་ཁ་ཆེ་འདྲ་ཡ་སྣང་བ་མ་འགྲོ་ནི། མི་ཚེ་གང་ས་ནོང་འཇམ་འདྲེ་ནི་ཁྱེད་རང་ཀྱང་ཏིས་ཀ་ལས་ཀ་བྱེད་པ་ཡིན་ལས་ཀ་བྱེད་ད་ཁྱེད་རང་བའི་ལས་ཀ་རུ་བྱེད་འདུག་ལས་ད་ཡ། ཁྱེད་རང་ལས་ཀ་བྱེད་ལ་ཁྱེད་རང་ལ་གཅིག་དགོས་རེད་བ། གཟུགས་པོ་ཟུངས་ཤུགས་ཡག་པོ་དགོས་རེད་ལས་ཀ་བྱེད་ལ་རེད་མ་རེད། ཁྱེད་རང་སྤུ་གུ་ཆུང་ཆུང་འདུག་བ། ལས་ཀ་བྱེད་ཐུབ་ཡ་མི་འདུག་བ། སྤུ་གུ་སྐད་ཅིག་རྐྱང་ག་འགྲོ་རེད། རྒྱ་ཤོག་གི་ཁྲལ་རྒྱུག་དགོས་རེད། མཉམ་ལས་དང་འདི་ཚོ་པུ་ར་འགྲོ་རེད། ལས་ཀ་བྱེད་ག་འགྲོ་ཐུབ་ཡ་ཡོད་མ་རེད་བ། སོ་སོ་གཟུགས་པོ་སྐྱོ་བོ་ཡིན་དུས་ལས་ཀ་བྱེད་ག་ག་འདྲ་འགྲོ་ག་ལེ་འགྲོ་རེད། བའི་ལས་ཀ་བྱེད་ཀྱི་འདུག་འགྲིག་གོ་རེད། བའི་ལ་བའི་དང་ཁྱེད་རང་གཉིས་འཆམ་པོ་བྱེད་ལོ། ང་རང་པའི་ཆོ་ག་ལག་པ་ལ་ཏིས་ཏེ་ང་རང་གི་ཐོན་ངེས་དང་བཅུ་མི་ལའི་ཆོ་ག་ཏིས་ཏེ་ཁོ་རང་པའི་ཏིས་ཏེ་ངེས་དང་ཡོད་ལ་ཡ། ང་རང་སེམས་པ་བློ་གཏད་དེ་མི་འདུག་ཁོ་རང་ཆོ་ག་ལྟ་དེ་གོ་ལ་ཡ། ཆོ་ག་ལག་པ་ལ་ཏིས་ཏེ་ལ་ལྟ་ང་རང་བློ་གཏད་ང་རང་ཏིས་ཏེ་ང་རང་པའི་བསམ་བློ་གཏོང་དགོས་ལ་ཡ། འོན་ཏེ་ཆོ་ག་ལག་པ་ལྟ་ཟེར་ང་རང་དེ་བ་ཤེས་མི་འདུག་ཡ། འོན་ཏེ། ག་ཡོད་མ་ཁང་ད་ཁྱོ་ག་དང་སྐྱེ་དམན་ད་གཅིག་རོ། ནང་གཅིག་ལ་འདི་གོ་རེད། ནང་གཅིག་ལ་ཟ་གོ་རེད། ནང་གཅིག་ལ་བཏུང་གོ་རོ། དེ་འདྲའི་བསམ་བློ་བཏང་ཡ་མེད་ལོ། ཁྱེད་རང་བསམ་གོ་ད་དེ་འདྲའི་སེམས་པ་ནང་ལ་འདི་འདྲ་དྲན་གོ་རོ། དེ་ནས་སོ་སོ་བྱེད་ཡས་ཀྱི་སོ་སོ་ལ་ནུས་ཤུགས་འདྲ་ཞིག་གོ་རོ། དེ་བྱེད་ཐུབ་མེད་རོ། འོ་དེ་འདྲ་མ་འདྲ་སྐད་ཆ་འདི་བསམ་བློ་འདྲ་མ་འདྲ་བཏང་ཡ་ཡོད་མ་རེད། འོ་དེ་འདྲ་ལོ། ཨ་ནི་འོ་འདི་ལབ་ད་ཁྱེད་རང་ཅིག་ལབ་ཡ་ཡོད་པས། ཡ་མ་དགོངས་པ་ལ་ཐུགས་རྗེ། ཚང་མ་ལ་སྐྱིད་པོ་ཡོང་བ་ཤོག་ལ་ཚང་མ་ཆོས་ལྡན་ན། ཚང་མ་ཚང་མ་ང་རོགས་པ་ཅིག་གནང་རོགས་བྱེད་དང་ཁོ་ཤི་ང་རང་ཡང་སྤུ་གུ་དེ་དཀའ་ངལ་འདྲ་ཡོད། ང་རང་རེད་སྤུ་གུ་ལ་སློབ་གྲྭ་ལ་ཕིས་ཟ་ཡ་ལ་དཀའ་ངལ་འདྲ་བྱུང་། ཟ་ཡ་བཏུང་བ་ལ་དེ་དཀའ་ངལ་འདྲ་བྱུང་སོང་། ཨ་ནི་ཨ་ཅག་དང་ཅོ་ཅོ་གིས་ང་ལ་གཡུག་ཚོ་ཟིན་ངས་ཨ་ཅག་དང་ཅོ་ཅོ་གིས་ཨ་ཅེ་མེ་དང་ཅོ་ཅོ་མེ་ཁ་རེ། ཅོ་ཅོ་བསྟན་འཛིན་དགེ་ལེགས། ཅོ་ཅོ་བསྟན་འཛིན་དགེ་ལེགས་ང་རོགས་པ་བྱེད་པ་དང་ང་དཔེ་མི་སྲིད་དགའ་བོ་བྱུང་སོང་། ཅོ་ཅོ་ཁོ་རང་གི་མནའ་མ་མགོན་པོ་ལ་དཔེ་ཆ་གནང་བ་དང་ང་དཔེ་མི་སྲིད་དགའ་བོ་བྱུང་། ཁོང་ལ་གི་ཁང་པ་བྱ་བ་དང་ང་དཔེ་མི་སྲིད་དགའ་བོ་བྱུང་སོང་། ང་རང་གི་ཁོང་ལ་དཔེ་ད་འགྲོ་ཡ་དེ་རེད་འདུག་ང་འོ་དེ་ག་སེམས་པ་ཡོད་ཕར་ཚུར་སེམས་པ་སྐྱིད་པོ་མི་འདུག་བྱས་འོ་དེ་ཚང་མ་ལ་ཐུགས་རྗེ་གནང་བཀའ་དྲིན་ཆེ། ལགས་སོ། ད་ད་ལྟ་མོ་རང་གིས་ཞུས་པ་ནང་བཞིན་རེད་རོ། སྦྱིན་བདག་ལ་ཐུགས་རྗེ་ཆེ་ཟེར་རོ། ཨ་ནི་མོ་རང་མ་ཎི་ག་ད་དེ་བྱེད་ཀྱི་ཡིན། མ་ཎི་བགྲངས་བྱས་སྦྱིན་བདག་ལ་སྨོན་ལམ་རྒྱག་གི་ཡིན། སྦྱིན་བདག་གནང་མཁན་ཚང་མ་ལ། ཨ་ནི་སྐུ་ངོ་ལ་ད་ཕེབས་འགྲོ་དགོས་རེད། ཨ་ནི་མོ་དེ་ད་སེམས་པ་སྐྱོ་བསྡད་ཤག་རོ། སྐུ་ངོ་ལ་ཕེབས་འགྲོ། སྐུ་ངོ་ལ་རོགས་པ་དཔེ་མི་སྲིད་ཡག་པོ་བྱས་སོང་ལབ་འདི། མོ་རང་དེ་ཁ་ནས་མོ་རང་འདི་འདྲ་ལབ་ཀྱི་འདུག་རོ། རོ། སེམས་པ་ཕམ་གྱི་འདུག་ཟེར། སེམས་པ་ཕམ་གྱི་འདུག་ཟེར། ད་སྐུ་ངོ་ལ་ཕེབས་འགྲོ་ཡ་རེད་ལབ་མོ་སེམས་པ་ཕམ་གྱི་འདུག་ཟེར། ཡ་ཡ། ཡ་ཡ་ཡ། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་འདི་ག་རང་མཚམས་བཞག་གི་ཡོད་རོ། ཨ་ནི་མོ་ལ་རོགས་པ་བྱེད་མཁན་ཡོད་ན། ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན། ངའི་བརྙན་ཐུང་ནང་ལ་ཨ་ནི་འདུག་ཀོན་ཊེག་བྱས། ཨ་ནི་ང་ལ་དེ་བྱེད་རོགས་བྱེད་ལབ་ཞུ་ཡ་ཡིན། ཨ་ནི་སྦྱིན་བདག་ཡ་མ་མགོན་པོ་ལགས་ཐའེ་ཝན་ནས་ཡིན་པས། ཨ་ནི་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ཡིན་དམིགས་བསལ་གྱི། ལགས་སོ། ཏི་ཏི་པི་ཏི་དང་ཐམས་ཅད་དང་ཨ་ནི་ཏི་ཏི་པི་ཏི་ཨ་ནི་དང་ཁོ་ཐུ་པོ་ཤེས་བཞིན་ཏི་ཡོད་ལ་ཏན་ཏན་མ་ཚད་ཨ་ནི་ཡུ་ཊུབ་ལའིཀ་ཏེ་ར་ཤེས་ཁ་མ་མོ་ཏེ་ར་ཤེས་ཨ་ནི་གཉིས་ཀ་ཟ་ད་གཉིས་ཀ་ཡ་འཆམ་པོ་ཡོད་དེ་ཨ་ནི་དེ་ལྷག་ལ་འཆམ་པོ་ཡོང་བ་ཤོག་ཨ་ནི་མི་ཚེ་སྐྱིད་པོ་ཡོང་བ་ཤོག་ལ་ཚང་མ་ལ་ཁྱེད་རང་གཉིས་ལ། ཨོ་ཁེ། ཨ་ནི་ང་རང་གི་རོགས་པ་བྱེད་མཁན་ཚང་མ་ལ་སྐྱིད་པོ་ཡོང་ང་རང་སྨོན་ལམ་རྒྱག་དགོས་རོ། དགོན་པ་ལ་གང་ཐག་ཐག་ཕེབས་རོགས་ཞུ། ཨ་ད་ཅོ་ཅོ་གཉིས་ཀ་ལ་ནོ། ཡ་ཡ། ཨོ་ཡ་བའི། ཨོ་ཁེ། Thank you. ཡ་ཡ་བའི་བའི། ཨོ་ཡ་བའི། ཨོ། ཨ་ཤིན་ལོག་ལ། ཨོ་ཡ། བའི།